ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་རིའི་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་གནང་བ་དང་། ཨ་རིའི་ནང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གྱི་གནས་སྟངས། ཡང་དེ་བཞིན་དུ་ཨ་རིའི་ནང་དུ་སྲིད་གཞུང་གསར་པ་ཞིག་སླེབས་ཀྱི་ཡོད་པ་དང་བསྟུན་ནས། ཡང་བོད་དོན་ལ་དོ་སྣང་ག་ཚོད་ཅིག་ཡོང་གི་ཡོད་པ་སོགས་གནད་དོན་སྣ་མང་ཞིག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དང་པོ་དེ་སྐུ་ངོ་སྲིད་སྐྱོང་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་སྐུ་མགྲོན་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་པད་མ་རྡོ་རྗེ་ལགས། ད་སྐུ་ངོ་སྲིད་སྐྱོང་ལགས་བདུན་ཕྲག་སྔོན་མ་གི་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས། ད་ཨ་རིའི་ནང་གི་ཅིག་སྲིད་འཛིན་གྱི་ཕོ་བྲང་དང་སྲིད་འཛིན་གཞོན་པ་གི་ཕོ་བྲང་གི་ད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ནས། ད་བོད་དོན་གྱི་ཐད་ནས་ད་བཀའ་མོལ་གནང་ཡོད་རེད། ད་དེ་གི་ཡང་ཅིག་གནད་འགག་དེ་ག་རེ་ག་རེ་ཞིག་མཐོང་གི་ཡོད་ན། རེད། གནད་འགག་ཆེན་པོ་རེད། ད་ཁོ་ལོ་60་ནང་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་འགོ་ཁྲིད་ཟེར་ནའི་རེད། ཁོ་རང་ཚོ་བརྩི་ཡ་ལ་བཙན་བྱོལ་གཞུང་གི་ཆབ་སྲིད་འགོ་ཁྲིད་འདི་ཨ་ནི་ཕོ་བྲང་དཀར་པོ་ནང་བཏང་བ་འདི་ཐེངས་དང་པོ་རེད་བ། འདི་སོང་ཙང་ཨ་ནི་དེ་སྔ་ནས་ད་ང་ཚོ་ཁྱེད་རང་བཙན་བྱོལ་གཞུང་གི་འགོ་ཁྲིད་རེད། ཨ་ནི་ང་ཚོ་ཕོ་བྲང་དཀར་པོ་ནང་ལ་སྐད་བཏང་ཐུབ་ཀྱི་མ་རེད། སྐད་བཏང་བ་ཡིན་ན་ཨ་ནི་བཙན་བྱོལ་གཞུང་ངོས་འཛིན་བྱས་པ་ཆགས་འགྲོ་གི་རེད་ཅེས་དུས་རྟག་ཏུ་གསུངས་བསྡད་ཀྱི་ཡོད་རེད། ད་ལན་དངོས་སུ་ཨ་ནི་ཕོ་བྲང་དཀར་པོ་ནང་བཅར་ཡ་རག་པ་འདི་ཨ་ནི་ཁོ་རང་ཚོ་བཙན་བྱོལ་གཞུང་ངོས་འཛིན་བྱས་པ་ལྟ་བུ་ཆགས་འགྲོ་གི་ཡོད་རེད་པ། ད་འདི་དངོས་གནས་རང་ལོ་10་སྔོན་ནས་ད་སྲིད་སྐྱོང་ཆགས་ནས་བྱས་བྱས་ང་ཚོའི་གི་ད་འཆར་གཞི་རིམ་པ་མང་པོ་ཞེ་པོ་བསྒྲིགས་རེད། ནིའུ་ཡོག་ནས་ཨ་ནི་ཝ་ཤིང་ཊོན་ཌི་སི་དོན་གཅོད་སྤོས་ཡ། དོན་གཅོད་སྤོས་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་འདི་དུས་སྒང་ལ་སྙན་ཐོ་ཅིག་བཏང་ཡོད་རེད། ད་ཕྱི་སྲིད་ལས་ཁུངས་ལ་འཛུལ་ཡ་ཡོད་པ། ཕྱི་སྲིད་བློན་ཆེན་ལག་པ་བཏང་བྱས་ཡོད་པ། ང་ཚོ་ད་བོད་མི་སྒྲིག་འཛུགས་འདི་ཆབ་སྲིད་ཀྱི་གནད་འགག་ཡིན་པ་ངོས་ལེན་བྱེད་ཐུབ་པ་བྱེད་དགོས་ཀྱི་འདུག་ཞེས་ཅེས་ཞུས་བསྡད་པ་རེད་བ། འདི་ཡོང་དུས་སྐབས་ལ་ད་ལན་ད་ཨ་ནི་ཕོ་བྲང་དཀར་པོ་རང་བཅར་བྱུང་། བྱུང་བ་འདི་ཨ་ནི་སྔོན་མ་2012་ལོ་ལ་ཨ་ནི་གྲོས་ཚོགས་གོང་མ་སེ་ནེཊ་ནང་ལ་སྤྱི་མོས་ཀྱི་གྲོས་ཆོད་བཞག་ཡོད་རེད། འདི་ལ་ཨ་ནི་ག་ཟེར་དགོས་རེད། གོང་ས་མཆོག་གིས་མང་གཙོ་གསོལ་རས་གནང་བཞག་པ། བོད་མི་སྒྲིག་འཛུགས་མང་གཙོ་ལམ་ལུགས་ཡིན་པ་གསལ་པོ་བཀོད་བཞག་འདི་ནང་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་བཀའ་བློན་ཁྲི་པ་བློ་བཟང་སེང་གེ་མི་མང་བདམས་བཞག་པ་གྲོས་ཆོད་བཞག་གྲོས་ཚོགས་འོག་མ་ལ་2019་ལོ་ལ་ཨ་ནི་House Democratic Partnership་ཟེར་མཁན་འདི་གིས་མང་གཙོ་རྒྱལ་ཁབ་གཞན་དག་ལ་ཨ་ནི་གཞུང་འབྲེལ་ཐོག་ནས་འབྲེལ་བ་གནང་མཁན་ཚོ་ང་ཚོ་རྡ་རམ་ས་ལ་གདན་འདྲེན་ཞུ་ཐུབ་པ་བྱས། རྡ་རམ་ས་ལ་གདན་འདྲེན་ཞུས་ཚུར་ཕེབས་བྱས་ཡང་གཞུང་འབྲེལ་རང་གི་ཨ་ནི་སྲིད་སྐྱོང་ལ་ཨ་ནི་སྣེ་ལེན་ཞུས་པ་རེད། 2019་ལོ་ལ། དེ་ནས་ད་ཨ་ནི་ཕྱི་སྲིད་ལས་ཁུངས་ལ་ཁ་སང་ཟླ་བ་འདྲ་ལ་ཨ་ནི་ཐེངས་དང་པོ་འགྲོ་ཡ་རག་པ་རེད་བ། ཨ་ནི་ད་ལན་འདི་ག་ཟེར་དགོས་རེད། ཕོ་བྲང་དཀར་པོ་འགྲོ་ཡ་རག་ཡོང་དུས་སྒང་ལ་ལོ་10་ནང་ལ་རེད། ད་ཟ་ཁང་དང་མགྲོན་ཁང་ག་བ་ག་ས་ལ་ཐུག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 ་བྱས་རྗེས་མཐའ་མ་དེ་ལ་ད་སྒོ་ཕྱེ་ཐུབ་པ་ཆགས་སོང་། དམིགས་བསལ་ད་ང་ཚོ་2011་གི་སྤྱི་ཟླ་5་པའི་ནང་ལ་རྡ་རམ་ས་ལ་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་ལ་ད་ང་ཚོ་འདི་བཙན་བྱོལ་གཞུང་རེད་དམ་མ་རེད། བོད་མི་སྒྲིག་འཛུགས་བསྒྱུར་ན་ག་རེ་རེད་མ་རེད་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་བྱུང་རེད། ད་ལན་ཨ་རི་གཞུང་རང་ནས་ཨ་ནི་བཙན་བྱོལ་གཞུང་ལ་ཨ་ནི་ངོས་ལེན་བྱས་པ་ཆགས་པ་འདི་ཨ་ནི་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་རེད་ཞེས་ཞུ་ཡ་ཡིན་ལགས་འོང་། ད་ད་ལྟ་ང་རང་ཚོ་དྲ་ལམ་གྱི་སྒང་ན་ཡང་ཅིག་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ད་སྐུ་ངོ་སྲིད་སྐྱོང་གི་གོང་ནས་གསུངས་པ་ནང་བཞིན་རེད། འདས་པའི་ལོ་ངོ་60་གི་རིང་ང་ད་བོད་མིའི་ད་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཕོ་བྲང་དཀར་པོ་ནང་ལ་གདན་འདྲེན་བྱས་ཡ་དེ་ཐེངས་དང་པོ་རེད་ལབ་ཡ་དེ་ལ་ཡང་ཁ་ཤས་ཅིག་གིས་ལབ་ན། ད་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ནང་ལ་ཐེངས་བཞི་ལ་ཕེབས་ནས་སྲིད་འཛིན་དང་མཇལ་འཕྲད་གནང་བ་དང་ད་ལ་སོགས་པ་གནས་ཚུལ་བྱུང་ཡོད་ཙང་ན་ད་ག་རེ་བརྩི་དགོས་ཀྱི་རེད་ནས་ཡང་ལབ་མཁན་འདྲ་ཅིག་བསམ་ཚུལ་འདྲི་མཁན་མང་པོ་ཞིག་ཡོང་གི་འདུག་དེ་ལ་སྐུ་ངོ་སྲིད་སྐྱོང་གིས་བཀའ་ལན་ག་རེ་གནང་གི་ཡོད་ན། རེད། ད་དེ་གོ་གནས་ཐད་དུ་གོ་རེད་ཅེས་ཞུ་ཡ་དེ་ཡིན་རེད་བ། དང་པོ་གསལ་པོ་ཞུ་ཡ་ལ་རེད་ད། དང་པོ་གཅིག་ནི་ད་གོང་ས་མཆོག་དང་སྲིད་སྐྱོང་གཉིས་བར་ལ་བསྡུར་ཡ་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། གོང་ས་མཆོག་གོང་འཕེལ་རེད། གཉིས་ནས་2011་ལོ་ལ་གོང་ས་མཆོག་བཀའ་ག་རེ་གནང་ཡ་རེད་ཟེར་ན། ཆབ་སྲིད་འགན་ཆ་ཚང་འཁྱེར་བྱས་ང་མེད་པ་ནང་བཞིན་བྱས་ཤོག་ཨ་ཞེས་བྱས་བཀའ་གནང་བ་གཞིར་བཟུང་ད་ལན་ཕོ་བྲང་དཀར་པོ་ནང་བཅར་ཡ་རག་པ་དང་ཕྱི་སྲིད་ལས་ཁུངས་བཅར་ཡ་རག་པ་འདི་གོང་ས་མཆོག་བཀའ་བསྒྲུབས་པ་ཡིན་བསམ་བསམ་བྱས་ང་དགའ་ཚོར་ཆེན་པོ་ཞིག་ད་ཡོད། གསུམ་པ་འདི་ད་གནད་འགག་ཆེ་ཤོས་འདི་རེད། གོང་ས་མཆོག་དེ་སྔ་ནས་ཕོ་བྲང་དཀར་པོ་ནང་ཕེབས་ཡ་འདི་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་འགོ་ཁྲིད་བྱས་ནས་ནམ་ཡང་ཕེབས་ཡོད་མ་རེད་ད། ད་འདི་གསལ་པོ་ཞེ་པོ་བཟོ་དགོས་རེད་ད། བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་འགོ་ཁྲིད་བྱས་ནས་ཕེབས་ཡོད་ན་བཙན་བྱོལ་གཞུང་གི་ཆབ་སྲིད་འགོ་ཁྲིད་བྱས་ནས་དཔེ་ཆུང་ཆུང་ཆགས་ཡོད་རེད། ག་དུས་ཡིན་ནའི་གོང་ས་མཆོག་ད་ལྟ་བར་དུ་སྲིད་འཛིན་མཇལ་འཕྲད་གནང་བའི་སྐབས་ལ། འཛམ་གླིང་ཡོངས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་རླབས་ཆེན་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཅིག་དང་ཨ་ནི་ས་ཡ་དྲུག་གི་དབུ་ཁྲིད། ནང་པའི་གི་དབུ་ཁྲིད་འདི་འདྲའི་བྱས་བྱས་ཕེབས་ཀྱི་ཡོད་རེད་ད། དེ་སོང་ཙང་ བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་བྱས་ནས་གོང་ས་མཆོག་ནམ་ཡང་ཕེབས་ཡོད་མ་རེད་ཅེས་གསལ་པོ་ཤོད་དེ། ང་རང་རང་2014་དང་16་ལོ་ལ་ནི་གོང་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་མ་བྱུང་སྔོན་ལ་གྲ་སྒྲིག་བྱེད་ག་ང་བཅར་མྱོང་། ཕོ་བྲང་དཀར་པོ་ལས་བྱེད་ལ་བཀའ་མོལ་གནང་བའི་སྐབས་ལ་ཡིན་ན་ཡང་། His Holiness the 14th Dalai Lama of Tibet ད་ལན་ཕོ་བྲང་དཀར་པོར་ཕེབས་ཀྱི་རེད། སྲིད་འཛིན་མཉམ་དུ་མཇལ་འཕྲད་གནང་དགོས་ཀྱི་རེད་བྱས་བྱས། ད་འདི་གསལ་པོ་ཞུས་ན་བསམ་སོང་། ད་ད་ལན་སྲིད་སྐྱོང་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་དེ་ལོ་ངོ་60་ལ་ཐེངས་དང་པོ་ཆགས་ཀྱི་ཡོད་རེད། མང་ཚོགས་ཀྱིས་བདམས་བཞག་པའི་གི་ཨ་ནི་སྲིད་སྐྱོང་དེ་ཐེངས་དང་པོ་ཆགས་ཀྱི་ཡོད། དེ་སོང་ཙང་གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་ལ་ངོས་ལེན། བོད་མི་སྒྲིག་འཛུགས་ལ་ངོས་ལེན། མང་གཙོ་བདམས་བཞག་པའི་སྲིད་སྐྱོང་གི་ལས་ཁུངས་དེ་ལ་ཨ་ནི་ཁོ་རང་ཚོ་མཐོང་སྤྲད་པ་འདི་ཨ་ནི་ཆབ་སྲིད་ཀྱི་གནད་འགག་རེད་ཞེས། ད་ངས་འདི་གསལ་པོ་བཤད་ན་བསམ་སོང་། འགའ་ཤས་འཁྲུག་བྱས་དེ་སྔ་ཨ་ནི་ཡང་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གཙོས་པའི་ཁོ་རང་ཚོ་ཕེབས་ཡོད་རེད་ཟེར་གི་འདུག་ཁོ་རང་ཚོ་ཚང་མ་གོང་ས་མཆོག་གི་སྐུ་ཚབ་བྱས་ནས་ཕེབས་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་ནས་ཕེབས་ཡོད་མ་རེད། རྒྱ་རི་རིན་པོ་ཆེ་ཡིན་ནའི་རེད། དོན་གཅོད་རྣམ་པ་ཚང་མ་གོང་ས་མཆོག་སྐུ་ཚབ་བྱས་ནས་ཕེབས་པ་རེད། དེ་སོང་ཙང་ད་ལན་བོད་མི་སྒྲིག་འཛུགས་འདི་ལ་ཁོང་ཚོ་བཙན་བྱོལ་གཞུང་རང་ཟེར་གྱི་ཡོད་རེད་བ། འདི་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་ནི་ཁོ་རང་ཚོ་གི་ཕོ་བྲང་དཀར་པོ་སྒོ་ཕྱེ་ཡ་འདི་ཨ་ནི་གནད་འགག་ཆེན་པོ་ཞེ་དྲག་རེད། ད་དེ་ངས་གསལ་པོ་ཞུ་བཞག་ན་བསམ། དེ་དངོས་གནས་བཤད་ན་གོ་གནས་ཐེབས་དགོས་ཡོད་མ་རེད། དེ་ནས་ད་སྤྱི་ཚོགས་ནང་དེ་གླེང་སློང་དེ་འདྲ་ཡོང་གི་འདུག་འདི་ངས་གསལ་པོ་ཞུ་བཞག་ན་བསམ་སོང་ལགས། ལགས་སོ། སྐུ་ངོ་སྲིད་སྐྱོང་ལགས། ད་སྐུ་ངོ་སྲིད་སྐྱོང་ལགས་ཀྱིས་གསུངས་པ་ལྟར་ད་ལོ་རྒྱུས་རང་བཞིན་གྱི་དོན་རྐྱེན་ཅིག་ཡིན་ཙང་། ད་ད་ཐེངས་ཀྱི་ཕོ་བྲང་དཀར་པོ་གི་ལས་བྱེད་དང་མཇལ་འཕྲད་གནང་ཡ་འདི་ཅིག་ད་ད་ལྟ་ཨ་རིའི་ནང་གི་ཆབ་སྲིད་ལ་བལྟས་ན་ཅིག་སྲིད་འཛིན་ཁྲམ་ཕུ་གི་གཞུང་འདི་འཆི་ལ་ཉེ་བའི་སྐབས་དེ་དང་འཁེལ་གྱི་འདུག་ད་འདི་གི་སྐབས་ལ་ཅིག་སུ་ལ་མཇལ་འཕྲད་གནང་ཡ་དང་བཀའ་མོལ་གྱི་ནང་དོན་གཙོ་བོ་ག་རེ་ཡིན་པ། ཡང་སྲིད་འཛིན་ད་ཨ་རིའི་གཞུང་གསར་པ་སླེབས་ན་ཡང་དེ་ལ་ཡང་ཅིག་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་རེད། དེ་གི་སྐོར་ནས་ང་རང་ཚོ་གནས་ཚུལ་དེ་ཟིག་ཅིག་སྤྲད་ཆོག་ན། ལགས་རེད། ད་དེ་ག་ས་དེ་ག་ཚོད་དཔེར་ན་རྒྱ་མིས་རྒྱ་ནག་གཞུང་གི་ཚགས་པར་རང་Global Times་རང་ནས་གསལ་པོ་ཞེ་དྲག་བཀོད་འདུག་བ། ད་ལན་ཨ་ནི་ཁ་བྲལ་པ་ཨ་ནི་བློ་བཟང་སེང་གེ་བཙན་བྱོལ་གཞུང་གི་འགོ་ཁྲིད་འདི་ཕོ་བྲང་དཀར་པོ་ལ་ཐེབས་ཤག་ལབ་བྱས། ཨ་ནི་རྒྱ་ནག་གཞུང་རང་ངོ་རྒོལ་བྱེད་ཡ་འགོ་བཙུགས་ཡོང་དུས་སྐབས་ལ་ཨ་ནི་གནད་འགག་ཆེན་པོ་ཞེ་དྲག་རེད། དེ་ནས་ཨ་ནི་ཁོ་རྒྱ་ཡིག་ཚགས་པར་ནང་ཐེ་ཝན། ཧོང་ཀོང་། སིང་ག་པུར་ནས་བྱས་པའི་མང་པོ་ཞིག་བཀོད་འདུག་རྒྱལ་སྤྱིའི་ཚགས་པར་ནང་བཀོད། རྒྱ་གར་ལ་ནི་གསར་འགྱུར་ཤུགས་ཆེན་པོ་ཁྱབ་དུས་སྐབས་ལ་ཨ་ནི་རྒྱ་གར་གཙོས་པའི་རྒྱལ་སྤྱི་གཙོས་པའི་ཨ་ནི་རྒྱ་སྐད་བཤད་མཁན་གྱི་རྒྱལ་ཁབ་འདི་གའི་ནང་ལ་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཡིན་པ་འདི་གསལ་པོ་ཞེ་དྲག་རེད། ད་ལྟ་ཡིན་ན་ཡང་སྲིད་འཛིན་ཀྲམ་སྲིད་འཛིན་རེད། ད་ཕོ་བྲང་དཀར་པོ་འདི་སྒོ་ཕྱེ་བ་འདི་གིས་ག་རེ་ཆགས་པ་རེད་ཟེར་ན། ལམ་ལུགས་ཅིག་ཆགས་པ་རེད། མ་འོངས་པ་སྲིད་སྐྱོང་སུ་ཆགས་པ་ཡིན་ན་ཡང་ད་སྲིད་འཛིན་གསར་པ་ཕེབས་པའི་སྐབས་ལ་སྲིད་འཛིན་གསར་པ་གིས་ཕོ་བྲང་དཀར་པོ་ལ་ཕེབས་ཀྱི་ཡིན་གསུང་བའི་སྐབས་ལ་ཁྱེད་རང་ཕེབས་ཆོག་གི་མ་རེད། ཁྱེད་རང་དེ་བཙན་བྱོལ་གཞུང་གི་ཆབ་སྲིད་འགོ་ཁྲིད་རེད་བ་ལབ་པ་ཡིན་ན། དེ་སྔ་ཨ་ནི་སྲིད་འཛིན་ཀྲམ་སྐབས་ལ་ཕོ་བྲང་དཀར་པོ་ལ་ཨ་ནི་སྲིད་སྐྱོང་སྔོན་མ་འགྲོ་ཐུབ་པ་རེད། ལམ་ལུགས་ཡོད་ཙང་ལམ་ལུགས་མུ་མཐུད་ནས་འགྲོ་དགོས་རེད་བྱས་ཡོང་དུས་སྐབས་ལ་ཨ་ནི་དེ་གནད་འགག་ཆེན་པོ་ཞེ་དྲག་ཆགས་ཡོད་གོ་རེད་ཅེས་ཞུ་ཡ་ཡིན། ཡིན་ན་ཡང་ད་ད་ལྟ་སྲིད་འཛིན་ཇོ་བྷའི་ཌེན་ཕེབས་གོ་རེད། ཕེབས་པ་ཡིན་ན་ཡང་ལམ་ལུགས་གསར་པ་དེ་བཏོད་ཚར་ཡིན་ཙང་ལམ་ལུགས་དེ་མུ་མཐུད་ནས་གནས་ཡ་ལ་རེ་བ་དཔེ་ཆེན་པོ་ཡོད་རེད། ད་དེ་གཙོ་བོ་ཨ་ནི་མ་འོངས་སྲིད་སྐྱོང་ཕེབས་མཁན་གྱིས་ཨ་ནི་སྐུ་ལས་སྐྱོན་དགོས་གོ་རེད་བ། དེ་སོང་ཙང་ངེད་ཀྱིས་ད་རེ་བ་ཆེན་པོ་ཡོད་རེད། ཨ་ནི་ལ་ནས་ཨ་ནི་ག་སུ་རེད། ད་སྲིད་འཛིན་འདེམས་ཐོན་ཇོ་བྷའི་ཌེན་རང་གསུངས་ཚར་སོང་བ། ཨ་ནི་གོང་ས་མཆོག་མཇལ་འཕྲད་གནང་གི་ཡིན། བོད་ནང་ལ་ཨ་ནི་རྒྱ་མི་གི་ལས་བྱེད་ཚོ་གིས་ཨ་ནི་བོད་པ་ཚོ་ལ་གདུག་རྩུབ་དྲག་གནོན་བྱེད་མཁན་ཚོ་ལ་ཨ་ནི་ཉེས་པ་བཏང་གི་ཡིན་ཞེས་གསུངས་ཡོང་དུས་སྐབས་ལ་བོད་དོན་སྒང་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་གསལ་པོ་གསུངས་ཡོང་དུས་སྐབས་ལ་ཏན་ཏན་རང་སྲིད་འཛིན་གསར་པ་ཕེབས་པ་ཡིན་ན་ཡང་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་གང་ཟེར་ན་ད་ལྟ་ཇོ་བྷའི་ཌེན་ཁོ་རང་སྔོན་མ་ཨོ་བྷ་མ་གི་སྲིད་འཛིན་གཞོན་པ་རེད་བ། ཨ་ནི་ཨོ་བྷ་མ་གིས་དེ་སྔ་ཨ་ནི་བོད་དོན་ལ་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། ད་ག་རང་གནང་གི་རེད་བསམ་པའི་ངའི་རེ་བ་དང་ཡིད་ཆེས་ཡོད་ཅེས་ཞུ་ཡ་ཡིན་ལགས་འོང་། ད་སྐུ་ངོ་སྲིད་སྐྱོང་ལགས་འདི་ཨ་རིའི་ནང་ལ་ཕེབས་པའི་སྐབས་འདི་ད་བདུན་ཕྲག་སྔོན་མ་གི་ད་ཚེས་པ་18་ཀྱི་ཉིན་མོ་དེ་རེད། ད་ཨ་རིའི་གྲོས་ཚོགས་འོག་མ་གི་ནང་དུ་ཡང་བོད་དོན་གྱི་གྲོས་ཆོད་གསར་པ་ཅིག་བཞག་ཡོད་རེད། ད་བོད་དོན་གྱི་གྲོས་ཆོད་གསར་པ་འདི་ད་ག་རེ་ཨ་རིའི་གྲོས་ཚོགས་ཀྱི་ནང་གི་སྐབས་116་པ་འདི་ཡང་འཆི་ལ་ཉེ་བའི་སྐབས་ཡིན་ཙང་ཡང་འདི་ལ་ཡང་ཅིག་དམིགས་བསལ་གྱི་དོན་སྙིང་ག་རེ་མཐོང་གི་ཡོད་ན། ད་འཆི་ལ་ཉེ་བའི་ཟེར་ཡ་ཡོད་མ། གྲོས་ཆོད་བཞག་ཚར་བ་ཡིན་ན་གྲོས་ཆོད་རེད། མཇུག་མ་གྲོས་ཚོགས་ལ་ད་ག་རང་ནུས་པ་དེ་ལྷག་བསྡད་ཀྱི་རེད་བ། ད་འདི་གི་གྲོས་ཚོགས་འཐུས་མི་ཏེད་ཡོ་ཧོ་རེད། ད་ང་ཚོ་ལོ་གཅིག་ལྷག་ཙམ་ལ་ཐུག་སོང་། ཨ་ནི་ཁོ་རང་ཐུག་པའི་སྐབས་ལ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ཁོ་རང་གུང་ཁྲན་ཏང་ལ་ཧ་ལས་པའི་ངོ་རྒོལ་བྱེད་མཁན་དེ་འདྲ་རེད་བསྡད་ཤག་ཨ་ནི་དེ་ནས་ཐེངས་གཉིས་པ་ཐུག་པའི་ཁོ་རང་ག་རེ་གསུངས་སོང་། ང་གོང་ས་མཆོག་ཨ་ནི་གྲོས་ཚོགས་ལ་ཨ་ནི་བཀའ་སློབ་གནང་ཡ་དེ་གདན་འདྲེན་ཞུ་དགོས་ཀྱི་འདུག་ཞལ་བཞེས་ཐོབ་ཀྱི་རེད་པས་ཟེར། ཏན་ཏན་རང་ད་འདི་ང་ཚོ་ཕར་གཟིམ་ཆུང་སྙན་སེང་ཞུ་ཆོག་གི་རེད་ཞུ་ཞུས། ཨ་ནི་ང་ཕར་བཅར་གཟིམ་ཆུང་སྙན་སེང་ཞུས་པའི་སྐབས་ལ་ཞལ་བཞེས་གནང་རེད། ཨ་ནི་ཏེད་ཡོ་ཁོ་རང་ལ་ཞལ་བཞེས་གནང་སོང་། ཨ་ནི་ཁྱེད་རང་གིས་ད་ཨ་ནི་གྲ་སྒྲིག་གནང་ན་འགྲིག་གི་རེད་ཟེར་དུས་སྒང་ད་ང་ཁོ་རང་གྲོས་ཚོགས་ནང་ལ་གྲོས་ཆོད་བཞག་གི་ཡིན་ཞེས་བྱས། ཨ་ནི་ད་ལན་གྲོས་ཚོགས་གྲོས་ཆོད་བཞག་པ་མ་ཚད་སྤྱི་མོས་ཀྱི་ཨ་ནི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཨ་ནི་གོང་ས་མཆོག་གྲོས་ཚོགས་ཡང་ན་གྲོས་ཚོགས་ར་བ་ནང་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཡོད་པའི་ཐོག་ནས་བཀའ་སློབ་གནང་ཡ་དེ་འདྲའི་ཞུས་ཐུབ་པ་འདི་ཨ་ནི་དཔེ་འདྲ་ཅིག་ག་ཚོད་རེད། ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་རེད། འདི་ནང་ལ་ཨ་ནི་དབུ་མའི་ལམ་སྲིད་བྱུས་ལ་ཨ་ནི་ངོས་འཛིན་གནང་ཡོད་རེད། གྲོས་ཆོད་འདི་ནང་ལ་ཨ་ནི་ང་ཚོ་དགོས་དོན་དེ་ག་རེ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་དགོས་རེད་ཅེས་བྱས་དེ་ག་ཚོད་གྲོས་ཆོད་གནང་ཡོང་དུས་སྐབས་ལ་ད་དེ་སྔ་ནས་དབུ་མའི་ལམ་ང་ཚོའི་སྲིད་བྱུས་རེད། ཕོ་བྲང་དཀར་པོ་ནས་དབུ་མའི་ལམ་རྒྱབ་སྐྱོར་ཡོད་ཞེས་བྱས་དེ་སྔ་གསར་འགོད་གསལ་བསྒྲགས་བཀོད་ཡོད་རེད། ནི་གྲོས་ཚོགས་རང་ལ་དབུ་མའི་ལམ་སྲིད་བྱུས་ལ་གྲོས་ཆོད་བཞག་ཐུབ་པ་དེ་ཕལ་ཆེར་ཐེངས་དང་པོ་མེད་ན་ཡང་དཔེ་དཀོན་པོ་ཅིག་ཡིན་བསམ་གྱི་འདུག་འདི་སོང་ཙང་ཨ་ནི་དབུ་མའི་ལམ་སྲིད་བྱུས་རང་ལ་ཨ་ནི་རྒྱབ་སྐྱོར་ཡོད་པ་དང་ཨ་ནི་ང་ཚོ་ལ་དགོས་དོན་ག་རེ་རེད་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་རེད། དེ་སྔ་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན་བོད་རྒྱ་འབྲེལ་མོལ་ཡོང་དགོས་རེད། བོད་རྒྱ་འབྲེལ་མོལ་ཡོང་དགོས་རེད་ཟེར་དགོས་རེད། ཨ་ནི་ང་ཧ་ལམ་དམིགས་ཡུལ་ཁོ་རང་བོད་རྒྱ་འབྲེལ་མོལ་བཟོ་འདྲ་བྱས་ཡོད་རེད་པ། བཀའ་མོལ་གནང་ཡ་དེ། ད་ལན་ང་ཚོ་ཟེར་དགོས་མ་རེད། བཀའ་མོལ་གནང་བ་ཡིན་ན་རྒྱ་ནག་གཞུང་གི་སྐུ་ཚབ་མཉམ་དུ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་གནང་དགོས་ཀྱི་ཡོད་རེད། བོད་པ་ལ་དགོས་དོན་ག་རེ་རེད་ཟེར་ན་མིང་དོན་མཚུངས་པའི་གི་རང་སྐྱོང་དགོས་རེད་ཅེས་བྱས་གསལ་པོ་ཞིག་རེད། འདི་མཉམ་དུ་ཕྱི་སྲིད་ལས་ཁུངས་ཀྱི་ད་ལན་རྒྱ་ནག་གི་སྙན་ཐོ་ནང་ལ་ཡང་བོད་དྲག་གནོན་ཟེར་ནའི་རེད། དམག་མི་གིས་བཙན་བཟུང་བྱས་བཞག་པའི་གི་གནས་སྟངས་ཅིག་རེད་ཟེར་ཡོང་དུས་སྒང་ལ། དེ་སྔ་ཡིན་ན་རྒྱ་ནག་གཅིག་ལ་ནི་ཨ་རི་གཞུང་གིས་ངོས་ལེན་ཡོད་བཤད་བསྡད་ཡ་ལ། བོད་དྲག་གནོན་འོག་ལ་བཙན་བཟུང་བྱས་རེད་ཟེར་ཡོང་དུས་སྒང་ལ་ནི་བོད་ཀྱི་སྔོན་མ་ལོ་རྒྱུས་ཀྱི་གནས་བབ་རང་བཙན་རེད་དམ་མ་རེད་ཅེས་བྱས་རང་བཞིན་གྱི་དྲི་བ་བྱས་བསླངས་ཡོང་གི་ཡོད་ཙང་། ཨ་ནི་ཕྱི་སྲིད་ལས་ཁུངས་རེད། ཨ་ནི་གྲོས་ཚོགས་གཉིས་ཀ་ནས་པེ་ཅིང་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་བོད་ནང་ལ་བོད་མི་ཚོ་ལ་ཡིན་ནའི་ཡང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡིན་ནའི་ཡང་ང་ཚོས་རྒྱབ་སྐྱོར་ཡོད་ད་ཞེས་བྱས་བརྡ་ལན་གསལ་པོ་ཞེ་པོ་གནང་བ་རེད། འདི་ལ་ནི་གྲོས་ཚོགས་འཐུས་མི་ཏེད་ཡོ་གཙོས་པའི་གཞན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་རང་བཞིན་ད་གིན་ཡང་ཕོ་བྲང་དཀར་པོ་ལ་ལས་བྱེད་མང་པོ་ཞེ་པོ་ཅིག་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ཁོ་རང་ཚོ་ལ་དངོས་གནས་རང་ཨ་ནི་དགའ་ཚོར་ཆེན་པོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལགས། ལགས་སོ། ད་ཁྲེ་རེ་ཡོ་ཁོ་ང་རང་ཚོ་ཨ་རིའི་ནང་གི་ཕ་ལོ་རི་ཌ་ནང་གི་གྲོས་ཚོགས་འཐུས་མི་གཅིག་རེད་འདུག་ད་དེ་འདྲ་ཡིན་ན་སྐུ་ངོ་སྲིད་སྐྱོང་གི་གོང་ནས་གསུངས་སོང་། ད་ཁྲེ་རེ་ཡོ་ཁོ་ཁོ་རང་གི་རྒྱལ་བ་རིན་པོ་ཆེ་ཚུར་གདན་འདྲེན་བྱས་ནས་ཨ་རིའི་གྲོས་ཚོགས་ཀྱི་ནང་དུ་གསུང་བཤད་གནང་ཡ། ད་དེ་ག་དུས་ཅིག་ལ་ཡོང་གི་ཡོད་ན་ཅིག་དུས་ཚོད་ཀྱི་ཆ་ནས་ཡང་ཅིག་དེ་ཟིག་གསུང་ཡ། ད་དུས་ཚོད་འདི་ད་གཞི་ནས་ང་ཚོ་གི་གཏན་འཁེལ་དགོས་ཀྱི་ཡོད་རེད་པ། ཕྱོགས་གཅིག་ད་ལྟ་ནད་ཡམས་འདིའི་རྐྱེན་གྱིས་ད་ཕར་ཚུར་ཕེབས་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། ད་སྨན་བཅོས་ཟེར་ནའི་རེད། ཁབ་འདི་ཐོན་ཚར་བའི་གཞུག་ནད་ཡམས་ཆ་ཚང་འཇགས་ཚར་བའི་གཞུག་གུ་ལ་ཏན་ཏན་རང་ཨ་ནི་གོང་ས་མཆོག་ཨ་ནི་ཝ་ཤིང་ཊོན་ཕེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ཕེབས་པའི་སྐབས་ལ་ཨ་ནི་ད་གཙོ་བོ་ད་གྲོས་ཚོགས་རང་ནས་གོ་སྒྲིག་གནང་དགོས་ཀྱི་རེད། གྲོས་ཆོད་བཞག་མཁན་གྲོས་ཚོགས་རེད། གྲོས་ཚོགས་ནས་གོ་སྒྲིག་གནང་བ་ཡིན་པ་ཡིན་ན་ཏན་ཏན་རང་ཨ་ནི་ག་ཟེར་དགོས་རེད། གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་བཀའ་སློབ་གནང་གི་རེད་བསམ་པ་ང་ཡིད་ཆེས་བྱེད་ཀྱི་ཡོད་ཅེས་ཞུ་ཡིན་ལགས། ལགས་སོ། ད་སྐུ་ངོ་སྲིད་སྐྱོང་ལགས་ཀྱིས་གོང་དུ་གསུངས་སོང་། ད་ལྟ་ཅིག་ནད་ཡམས་ཀྱི་དབང་གིས་ད་ཕར་ཚུར་འགྲོ་སྐྱོད་བྱེད་ཡ་དེ་ཧ་ཅང་ཁག་པོ་ཞིག་ཡིན་ན་ཡང་། ད་སྐུ་ངོ་སྲིད་སྐྱོང་ལགས་ཕྱི་ཟླ་10པའི་ནང་ལ་ཨ་མེ་རི་ཀ་ལ་ཕེབས་རེད། ད་ད་ཐེངས་ཡང་ཡང་བསྐྱར་ཟླ་བ་གཅིག་མ་འགོར་ཡང་ཚུར་ཨ་རིའི་ནང་དུ་ཕེབས་ཡོད་རེད། ད་འདི་འདྲ་བྱས་ནས་ཅིག་ད་ཐེངས་ཀྱི་ཨ་རིའི་ནང་དུ་ཕེབས་དོན་གཙོ་བོ་དེ་ག་རེ་ཡིན་ན། རེད། ད་ང་ཚོ་བོད་མི་སྒྲིག་འཛུགས་ལམ་སྟོན་ལ་ཨ་ནི་ཡོད་རེད་པ། ཕར་ཚུར་འགྲོ་མི་དགོས་གཙོ་དོན་བྱས་མ་འགྲོ་ལབ་ནས་ད་ང་ཚོ་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་རྦད་ཁོ་རང་གནམ་གྲུ་དང་གསུམ་བཞི་དེ་འདྲའི་བརྗེ་པོ་བརྒྱབ་བྱས་ཕར་ཚུར་འགྲོ་ཡོང་དུས་སྐབས་ལ་ཨ་ནི་ཅ་ཟིང་པོ་བཟོ་འདྲ་པོ་ཅིག་ད་འདུག་ཡིན་ན་ཡང་ད་ཁོ་ང་ཚོ་ག་ཟེར་དགོས་རེད། རྩ་དོན་དེ་གལ་ཆེ་གི་རེད་པ། བོད་ལ་ཨ་ནི་སོ་སོ་རང་ལུས་མེར་སྲེག་བཏང་མཁན་ནི་གཙོས་པའི་སོ་སོ་གི་རྦད་ཁོ་རང་སྲོག་བློས་བཏང་བྱས་ཨ་ནི་སྐུ་ལས་སྐྱོན་གྱི་ཡོད་དུས་སྐབས་ལ་ཨ་ནི་ང་ཚོས་ཁོ་ཧུར་ཐག་པ་ད་བྱེད་དགོས་ཀྱི་ཡོད་རེད་པ། ད་ལན་ཡོང་དགོས་དོན་གཙོ་དོན་གཙོ་བོ་དེ་ཁ་སང་ངས་རྡ་རམ་ས་ལ་ནས་གསར་འགོད་ལྷན་ཚོགས་ཞུས་ཚར་བ་ཡིན། བོད་སྒང་ལ་ཁྲིམས་འཆར་ཅིག་ཡོད་རེད་པ། Tibetan Policy and Support Act། ད་དེ་འགྲོ་ཐུབ་ན་བསམ་བྱས་དེ་བཅར་བསྡད་ཡོད། ཁ་སང་ཕྱི་ཟླ་10པ་སླེབས་པའི་སྐབས་ལ་ཁག་པོ་ཞེ་དྲག་རེད་ཤག་ཨ་ནི་འོས་བསྡུ་སྐབས་མཚམས་བྱས། ཨ་ནི་སྲིད་འཛིན་སྙུང་། ཨ་ནི་ཕོ་བྲང་དཀར་པོ་ལ་མི་མང་པོ་སྙུང་། གྲོས་ཚོགས་འཐུས་མི་སྙུང་བྱེད་དུས་སྒང་ལ་ཁག་པོ་ཞེ་དྲག་རེད་ཤག་འདི་དུས་སྐབས་ལ་གྲོས་ཚོགས་གོང་མ་སེ་ནེཊ་གིས་ཨ་ནི་ཕྱི་སྲིད་ཚོགས་ཆུང་གི་ལས་བྱེད་ཚོ་ལ་ཨ་ནི་བཀའ་མོལ་གནང་ཡིན། ད་ང་ཐེངས་གཅིག་སླེབས་ཚར་བ་ཡིན། ད་ལན་འདི་ལམ་ལྷོང་འགྲོ་མ་སོང་། ད་ཡང་བསྐྱར་ཡོང་ན་ཕན་ཐོགས་ཀྱི་རེད་ཐོགས་ཀྱི་མ་རེད་ཟེར་དུས་སྒང་ལ་ཕན་ཐོགས་ཀྱི་རེད་ཟེར་གྱི་འདུག་ཡང་བསྐྱར་ཡོང་ན་ཡག་པོ་འདུག་ཟེར། ཨ་ནི་ང་དེ་ཁ་སང་གཟའ་ཉི་མ་ལ་འབྱོར་བ་རེད། ཨ་ནི་དེ་ནས་གཟའ་ཟླ་བ་རང་ལ་ཨ་ནི་དེ་གང་ཟེར་སེ་ནེཊ་གི་ཕྱི་སྲིད་ཚོགས་ཆུང་གི་ལས་བྱེད་ཨ་ནི་མང་གཙོ་ཚོགས་པ་དང་ཨ་ནི་སྤྱི་མཐུན་ཚོགས་པ་གཉིས་ཀ་ལ་ཨ་ནི་ཁ་ཁ་ཚོགས་བྱས་གནས་སྟངས་ག་རེ་ག་རེ་འདུག་ཟེར་བྱས་བྱས་ཨ་ནི་ང་ཚོ་བཀའ་མོལ་མང་པོ་གནང་བྱས། ད་ད་ལྟ་རེ་བ་ཕྲ་ལ་ཕྲན་བུ་ཅིག་འདུག་ད་ཡིན་ན་ཡང་དུས་ཚོད་རེད། ད་དུས་ཚོད་དེ་གྲོས་ཚོགས་ཚོགས་ཡ་དེ་ཨ་ནི་སྤྱི་ཟླ་12ཀྱི་བདུན་ཕྲག་དང་པོ་བདུན་ཕྲག་གཉིས་པ་ལ་ཚོགས། ཨ་ནི་དེ་ནས་སྒོ་རྒྱག་དགོས་རེད། དེ་སོང་ཙང་ད་ང་ཚོ་ཚོགས་ཆུང་ནང་ལ་བགྲོ་གླེང་བྱས་བྱས་ཨ་ནི་ཁྲིམས་འཆར་དེ་མར་ཐོན་བྱས་ཨ་ནི་གྲོས་ཚོགས་གོང་མ་སེ་ནེཊ་ཀྱི་ར་བ་ནང་ལ་འོས་འཕེན་བྱས། འདི་ནང་ལ་ཁོང་ཚོས་ཕྲ་ལ་ཕྲན་བུ་འགྱུར་བ་བཏང་ཡོད་རེད། འགྱུར་བ་བཏང་ཡོད་ཙང་ཨ་ནི་གྲོས་ཚོགས་འོག་མ་ནང་ལ་ཡང་འོས་འཕེན་བྱས་ཡང་བསྐྱར་འཕེན་དགོས་སྐོར་འདི་གའི་ཚང་མ་ད་ཉི་མ་བཞི་ལྔ་བདུན་ཕྲག་གཅིག་ནང་ཚང་མ་ཚར་དགོས་སྐོར་རེད། འདི་སོང་ཙང་ད་ལྟ་རེ་བ་ཞུ་གི་ཡོད། འདི་ལ་ཨ་ནི་ད་ལྟ་ཏན་ཏན་རང་ནིའུ་ཡོག་ནིའུ་ཇེར་སི་གི་སྤྱི་མཐུན་ཚོགས་པ་ནས་གཞོན་ནུ་རེད། SFT་རེད། དེ་ནས་ཨ་ནི་ང་ཚོ་ICT་རེད། ཨ་ནི་སྤྱི་མཐུན་ཚོགས་པ་ཡོངས་ནས་ཨ་ནི་ད་ལྟ་དེ་ག་ཚོད་རེད། གྲོས་ཚོགས་གོང་མ་གི་སྐུ་ཚབ་རྣམ་པ་ཚོ་ལ་ཨ་ནི་འཐུས་མི་རྣམ་པ་ཚོ་ལ་ཡིག་འབྲེལ་བྱས་ཁ་པར་བཏང་བྱས་འབད་བརྩོན་ཚང་མ་བྱེད་བསྡད་ཡོད་རེད། འདི་གི་ཚང་མ་ཨ་ནི་གི་ནུས་པ་ཅིག་ཐོན། ཨ་ནི་ལྷ་ཆོས་སྐྱོང་སྲུང་མ་གིས་སྐྱོབ། ཨ་ནི་རླུང་རྟ་དེ་བསྒྱུར་བ་ཡིན་ན་རེ་བ་ཏོག་ཙམ་འདུག་ཡིན་ན་ཡང་ད་ཏོག་ཙམ་མ་གཏོགས་ཡང་རེ་བ་ཞེ་པོ་འདུག་ཡོང་གི་རེད་ཟེར་གི་མེད། ད་རེ་བ་ཏོག་ཙམ་འདུག་འདི་སོང་ཙང་ད་ལན་བྱེད་ཐུབ་པ་ཡིན་ན་ང་ཚོ་ད་དཀའ་ལས་རྒྱ་ཆེ་90%འགྲུབ་ཚར་བ་རེད་བ། འདི་སོང་ཡིན་ཤུགས་ཅིག་བརྒྱབ་ན་བསམ་གྱི་དེ་སླེབས་བསྡད་ཡོད། འདི་མུ་མཐུད་ནས་ཤུགས་རྒྱག་ཡ་ཡིན་ཅེས་ཞུ་ཡ་ཡིན། ལགས་འོང་ལགས། ད་དུས་ཚོད་ཐུང་ཐུང་ཞིག་རེད། ཡིན་ན་རང་སྐུ་ངོ་སྲིད་སྐྱོང་ལ་ད་ཐེངས་ད་འདི་ཨ་རི་ལ་ཕེབས་ཁ་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཡང་ལྡི་ལི་ན་བཅའ་བཞུགས་ད་ཨ་རིའི་གཞུང་ཚབ་ཆེན་མོ་དང་མཇལ་འཕྲད་གནང་འདུག་ད་མཇལ་འཕྲད་ཐེངས་དགུ་པ་ཞིག་ཆགས་ཀྱི་འདུག་ཡང་ག་རེ་ཨ་རིའི་གཞུང་ཚབ་ཆེན་མོ་དང་མཇལ་འཕྲད་གནང་བའི་སྐབས་སུ་ཡང་ཅིག་ག་རེ་གི་སྐོར་ནས་བཀའ་མོལ་གནང་ཡ་དང་ཡང་ཅིག་ཁས་ལེན་དང་དེ་འདྲ་ག་གེ་བྱུང་ཡོད་ན་མེད་ན། རེད། ད་ཁོ་རང་ང་ཧར་ཝར་གཅིག་པ་བྱས། ད་ང་གཉིས་གྲོགས་པོ་བཟོ་འདྲ་ཆགས་པ་རེད། ད་ལོ་ཚད་ཐོག་ད་ཁྱད་པར་ཡོད་རེད་བ། ང་ཚོ་ཊེག་སི་བཏང་ཁ་པར་བཏང་ཚང་མ་བྱེད་བསྡད་ཡོད་རེད། ཨ་ནི་ཁ་སང་ད་ལན་དགུང་ལོ་85ཕེབས་པའི་གི་བཀའ་དྲིན་རྗེས་དྲན་གྱི་འཁྲུངས་སྐར་ལ་སྐུ་མགྲོན་གཙོ་བོ་བྱས་བྱས་ཁོ་རང་དེ་འདྲས་ཞུས་པ་རེད། ཁོ་རང་ཡིན་ན་ཡང་ཁོ་རང་ནང་མི་སྤུན་ཀྱག་གྲོགས་པོ་ངོ་ཤེས་པ་བྱས་བྱས་ཧ་ལམ་མི་བཅུ་གྲངས་ཅིག་ཨ་ནི་མཉམ་དུ་ཕེབས་ཡ་བྱས། དྷ་རམ་ས་ལ་ཉི་མ་གསུམ་བཞི་བཞུགས་ཡ་བྱས་གཏན་འཁེལ་བསྡད་ཡོད། ད་ནད་ཡམས་འདི་རྐྱེན་ཁོ་རང་ཕེབས་ཐུབ་ཡོད་མ་རེད་བ། ཨ་ནི་ཁོ་རང་བོད་དོན་སྐོར་ནས་དཔེ་དོ་སྣང་ཆེན་པོ་ཤ་ཞེན་ཆེན་པོ་ཡོད་རེད། ཁོ་རང་ཨ་རི་གི་གཞུང་ཚབ་བསྐོས་ཚར་བའི་གཞུག་གུ་ལ་ཟླ་བ་དྲུག་ནང་ཁུལ་ལ་དྷ་རམ་ས་ལ་ལ་ཕེབས་པ་རེད་བ། དེ་སྔ་ཡིན་ན་ལས་ཡུན་ཚ་ག་ལ་ག་ཕེབས་ཀྱི་རེད། ཟླ་བ་དྲུག་ནང་ཁུལ་ཕེབས་པ་མ་ཚད་ཉེ་ཆར་རང་ང་ལྡི་ལི་མ་ཐུག་སྔོན་ཉི་མ་གཉིས་སྔོན་ལ་ཁོ་རང་སིམ་ལ་ལ་ཕེབས་ཤག་ཧི་མ་ཅལ་གྲོང་ཁྱེར་སིམ་ལ་ལ་ཕེབས། ཕེབས་བྱས་ཨ་ནི་ཕ་གའི་སྤྱི་ཁྱབ་བློན་ཆེན་ཁོ་རང་ཚོ་མཇལ་བྱས་གཅིག་ག་རེ་གསུངས་འདུག་ཟེར་ན། ཨ་ནི་སྤྱི་ཁྱབ་བློན་ཆེན་ཧི་མ་ཅལ་གཞུང་ནས་ད་ལྟ་བར་དུ་ཨ་ནི་བོད་དོན་གོང་ས་མཆོག་ལ་སྲུང་སྐྱོབ་གནང་ཡ་འདི་གས་ལ་ཐུགས་རྗེ་གནང་ཞུ་གི་ཡིན་བྱས་བྱས་ཨ་རི་གཞུང་ཚབ་རང་བྱས་བྱས་ཁོ་རང་དེ་འདྲ་གསུངས་འདུག་བ། ཨ་ནི་དེ་སྔ་ཁོ་རང་ལ་དྭགས་ལ་ཕེབས་ཡོད་རེད། འབྲས་ལྗོངས་ལ་ཕེབས་ཡོད་རེད། སྦེལ་ཀོབ་གཞིས་ཆགས་ལ་ཕེབས་ཡོད་རེད། དེ་སོང་ཙང་ཨ་ནི་ཁོ་རང་ཨ་ནི་བོད་དོན་སྐོར་ནས་ག་རེ་འདུག་ཨ་ནི་དེ་ནས་ཨ་ནི་ང་ཚོ་བཀའ་མོལ་བྱུང་ཡ་དེ་ཁྲིམས་འཆར་དེ་སྐོར་ནས་རེད། ཁྱེད་རང་ཝ་ཤིང་ཊོན་ཌི་སི་ལ་ངོ་ཤེས་པ་འདི་ཡོད་རེད་བ། ཨ་ནི་གྲོས་ཚོགས་འཐུས་མི་གཅིག་གཉིས་གསུམ་དེ་འདྲ་ཡོད། ཕོ་བྲང་དཀར་པོ་དང་ཨ་ནི་ཕྱི་སྲིད་ལས་ཁུངས་ལ་ཁོ་རང་ངོ་ཤེས་པ་ཡོད་རེད། འདི་གའི་ཚང་མ་ལ་ཁྱེད་རང་ཁ་པར་བཏང་བྱས་འབྲེལ་བ་བྱེད་རོགས་གྱིས་ཞེས་ཞུས་པས། ཁོ་རང་ཐོག་ནས་གང་ཐུབ་ཅི་ཐུབ་འབད་བརྩོན་གནང་དང་གནང་མུས་རེད་ཅེས་ཞུ་ཡ་ཡིན། འདི་སོང་ཙང་ཨ་ནི་བོད་དོན་བོད་ནང་གི་གནས་སྟངས་ཨ་ནི་རྒྱ་གར་ནང་ལ་བོད་མི་གི་གནས་སྟངས་ཆ་ཚང་སྒང་ལ་ང་ཚོ་བཀའ་མོལ་ལྷུག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ལགས་འོང་། ལགས་སོ། ད་ད་ག་ནང་བཞིན་ཕྱི་ཟླ་10པ་གི་ཟླ་དཀྱིལ་དེ་ལ་ཡང་ད་སྐུ་ངོ་སྲིད་སྐྱོང་ལགས་འདི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་རེད། དེ་དུས་དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་ལ་ཡང་ཅིག་གཞུང་འབྲེལ་གྱི་ངོས་ནས་ཕེབས་ཡ་བྱུང་བ་དང་། ད་སྲིད་འཛིན་ཊམ་ཕུ་གི་ཉེ་ཆར་བསྐོ་བཞག་བྱས་པའི་ད་ཨ་རིའི་ནང་གི་ད་ག་རེ་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་དང་མཇལ་འཕྲད་དང་བཀའ་མོལ་གནང་ཡ་རེད། དེ་གི་ཡང་ཅིག་གནད་འགག་ད་ག་རེ་མཐོང་གི་ཡོད། ཡང་གྲུབ་འབྲས་ག་རེ་མཐོང་གི་ཡོད། ལགས་རེད། ད་རེས་འདི་ཀུན་གླེང་ལ་དྲི་བ་གནང་ཡག་པོ་བྱུང་སོང་། གང་ཟེར་ན་འགའ་ཤས་ཀྱི་བསམ་ཚུལ་ལ་དེ་འདི་ཀུན་གླེང་ནང་ལ་བགྲོ་གླེང་བྱུང་མ་སོང་ཟེར་ཡ་བརྗོད་པ་རེད་བ། སྲིད་སྐྱོང་ཕྱི་སྲིད་ལས་ཁུངས་ལ་འགྲོ་ཡ་དེ་གནས་ཚུལ་ཅིག་བྱུང་བསྡད་པ་རེད། ད་དེ་ངས་དེ་སྔ་ཞུས་ད་ཚར་བ་ཡིན། ད་གཙོ་ཆེ་ཤོས་ཕྱི་སྲིད་ལས་ཁུངས་ནས་ད་ག་རང་ཟེར་གྱི་ཡོད་རེད། ང་ད་ལོ་དགུ་ནང་ལ་སྒོ་རྡུང་བསྡད་བསྡད་ཀྱི་ཡོད་རེད་བ། ཨ་ནི་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་ཡོད་རེད། ད་ཟ་ཁང་མགྲོན་ཁང་ག་པ་ག་ས་ཐུག་སྡོད་ཁང་ལ་ཨ་ནི་ཁྱེད་རང་ཚོ་ཕྱི་སྲིད་ལས་ཁུངས་ལ་ང་གང་བྱས་ནས་སྐད་བཏང་གི་མེད་ཟེར་དུས། ཁྱེད་རང་བཙན་བྱོལ་གཞུང་སྐུ་ཚབ་རེད། ཁྱེད་རང་དེ་སླེབས་པ་ཡིན་ན་ཨ་ནི་བཙན་བྱོལ་གཞུང་ངོས་འཛིན་བྱས་པ་ཆགས་ཀྱི་རེད་ཅེས། ད་ང་ཚོ་འབྲེལ་བ་ཆགས་ཡོད་ཚེ་ཁ་སང་ནས་ཤེས་ཀྱི་རེད། ཨ་ནི་འདི་སོང་ཙང་ཨ་ནི་ད་ལན་ཨ་ནི་ཟླ་ཉིན་ལོ་ཕྱི་ཟླ་11ལ་ང་ཡང་ཝ་ཤིང་ཊོན་ཌི་སི་སླེབས་དུས་སྒང་ཕྱི་སྲིད་ལས་ཁུངས་ལ་འགྲོ་གྲབས་བྱས་པ་རེད། ཁོ་རང་ཚོ་སྡེ་ཚན་དགུ་ནང་ལ་བགྲོ་གླེང་བྱས་བྱས་བྱས་སྡེ་ཚན་བརྒྱད་ཀྱིས་མོས་མཐུན་བྱུང་ཤག་སྡེ་ཚན་གཅིག་གིས་མོས་མཐུན་མ་བྱུང་བྱས་མཐའ་མ་དེ་ལ་ཕྱིར་འཐེན་བྱས་བྱས་ང་འགྲོ་མ་ཐུབ་པ་རེད། ད་ལན་ཨ་ནི་ད་ལན་ང་ཚོ་ཨ་རི་གཞུང་ནས་ཨ་ནི་བོད་དོན་སྒང་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་ཡ་དེ་ང་ཕ་ནས་རྒྱ་གར་མ་ཐོན་སྔོན་ནས་ཟླ་བ་3་སྔོན་ནས་ཤེས་ཀྱི་ཡོད། ཨ་ནི་ཁོ་རང་དེ་འདྲ་དེ་འདྲ་བསྐོ་ཡ་རེད་ཟེར་གྱི་འདུག་དེ་དུས་ང་ཚོ་ཡིག་ཐོག་ནས་བཀོད་ཡོད་རེད། དེ་སྔ་ཡིན་པ་ཡིན་ན་དྲུང་འཕར་གནས་རིམ་ཨན་ཌར་སེ་ཀེ་ཊི་རི་བསྐོ་དགོས་ཡོད་རེད། ཨན་ཌར་སེ་ཀེ་ཊི་རི་རང་བསྐོ་ཐུབ་ན་ཡག་པོ་འདུག་ཞེས་ཞུས་པ་རེད། ཡིན་ནའི་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ཟེར་ན་ཨན་ཌར་སེ་ཀེ་ཊི་རི་བསྐོ་ཡ་གི་འོས་མི་དེ་འགག་བསྡད་ཡོད་རེད་བ། ད་ལོ་3་འགག་བསྡད་ཡོད་རེད། ཨ་ནི་གྲོས་ཚོགས་གོང་མ་སེ་ནེཊ་ནས་བཏང་གི་མི་འདུག་བ། ད་ང་ཚོ་ད་དུང་སྒུག་བསྡད་པ་ཡིན་ན་ཟླ་བ་2་ནང་ལ་འགག་གི་རེད། འདི་བྱས་པ་ཡིན་ན་ནི་བོད་པའི་དམིགས་བསལ་འབྲེལ་མཐུད་པ་མེད་པ་ཆགས་ཀྱི་རེད། ད་ཨ་ནི་མེད་པ་ལས་ད་ཡོད་པ་དྲག་གི་མ་རེད་པས། གང་ཟེར་ན་ཡང་སྲིད་འཛིན་ལས་ཡུན་འདི་སྐབས་ལ་དམིགས་བསལ་འབྲེལ་མཐུད་པ་མེད་པ་ཆགས་རེད་ཟེར་གྱི་རེད་བ། ཨ་ནི་ལམ་ལུགས་ཡག་པོ་ཡོང་གི་མ་རེད་ཟེར་དུས་ཁོ་རང་ཚོ་བསྐོས་པ་རེད། ཨ་ནི་བསྐོས་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་བསྐོ་གི་ཡོད། ཨ་ནི་ང་ཐུག་གི་ཡིན་ཟེར་གྱི་འདུག་ཨ་ནི་འགྲིག་གི་རེད། ཡིན་ན་ཡང་ཨ་ནི་ང་འདི་བོ་སི་ཊོན་ལ་ཡོད་རེད། ཨ་ནི་ད་ལན་ཨ་ནི་ཐུག་གི་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ཕྱི་སྲིད་ལས་ཁུངས་རང་ཨ་ནི་ང་ཐུག་གི་ཡིན་ན་ང་ཝ་ཤིང་ཊོན་ཌི་སི་ཡོང་གི་ཡིན་ཞེས་ཞུས་པ་ཡིན། ཨ་ནི་དེ་ཨ་ནི་ཁོ་རང་ཚོ་འབད་བརྩོན་གནང་བྱས་ཨ་ནི་ཨ་རི་གི་ཕྱི་སྲིད་ལས་ཁུངས་བློན་ཆེན་རང་མའིག་ཕོམ་པེའོ་རང་གི་བཀའ་འཁྲོལ་ཡོད་པའི་ཐོག་ནས་ད་ང་གཞུང་འབྲེལ་རང་ཐོག་ནས་ཨ་ནི་བཅར་ཡ་བྱུང་བ་རེད། ཨ་ནི་ཁོ་རང་མཇལ་བ་དེ་ཡང་ལོ་ངོ་60་ནང་ལ་བཙན་བྱོལ་སྒྲིག་འཛུགས་འདི་ལ་ངོས་འཛིན་བྱས་པ་དང་། མང་གཙོ་ལམ་ལུགས་འདི་ལ་ངོས་འཛིན་བྱས་པ་དང་། མང་གཙོ་བདམས་བཞག་པའི་ཁ་སོ་སྲིད་སྐྱོང་ལ་ནི་ངོས་ལེན་བྱས་པ་ཆགས་ཀྱི་ཡོད་རེད་བ། དེ་ལམ་ལུགས་ཡག་པོ་ཞེ་དྲག་བྱུང་སོང་ཅེས་ཞུ་ཡ་ཡིན་ལགས། ད་སྐུ་ངོ་སྲིད་སྐྱོང་གི་གོ་གནས་དེ་ད་ཨ་རིའི་སྲིད་འཛིན་ཕོ་བྲང་གི་མི་སྣ་དང་ད་ཐེངས་མཇལ་འཕྲད་གནང་ཡ་འདི་ལ་བརྟེན་ནས་ད་རྗེས་མ་ནས་ང་རང་ཚོ་སྲིད་སྐྱོང་སུ་ཕེབས་ན་ཡང་ལམ་ཁ་ཅིག་ཕྱེ་ཡོད་རེད། སོ་སོ་གི་འབད་བརྩོན་བྱས་ན་ལམ་ཁ་དེ་ཡོད་རེད་ནས་གསུངས་སོང་། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་དེ་འདྲ་གཅིག་པ་ཡིན་ན། ལགས་རེད། ད་ཁོ་ག་དུས་ཡིན་ན་ཡང་ཁོ་ད་གིན་ཞུས་པ་ནི་ལོ་60་ལ་འགག་བསྡད་ཡ་དེ་དམིགས་བསལ་ལོ་10་ལ་འགག་བསྡད་ཡ་དེ་ཁོ་རང་ཚོ་གི་ད་ལམ་ལུགས་ཡོད་མ་རེད་ཟེར་ཡ་དེ་རེད་བ། ད་ལམ་ལུགས་བཟོས་ཡོང་དུས་སྐབས་ལ་ཨ་ནི་དེ་སྔ་ཕྱི་སྲིད་ལས་ཁུངས་ལ་སྲིད་སྐྱོང་འགྲོ་ཐུབ་ཡོད་ན་ཨ་ནི་མ་འོངས་པ་ཕྱི་སྲིད་ལས་ཁུངས་ལ་ཨ་ནི་འགྲོ་ཐུབ་པ་ཆགས་དགོས་ཀྱི་ཡོད་རེད་བ། ད་ཡིན་ན་ཡང་ཨ་ནི་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་བརྟེན་ནས་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་གཉིས་ནས་མི་དང་མི་གི་འབྲེལ་བ་འདི་དཔེ་གལ་ཆེན་པོ་རེད། ད་ལོ་10་ནང་ལ་དཀའ་ལས་རྒྱབ་རྒྱབ་མི་མང་པོ་ཐུག་ཡོད་ཙང་མི་དང་མི་གི་འབྲེལ་བ་ཡག་པོ་ཆགས་ཡོད་ཙང་ང་ཡོང་གི་ཡོད། ད་ཁྱེད་རང་ཚོ་འབད་བརྩོན་བྱེད་ཡ་ལབ་ན་ཡིན་ད་ཡིན། ཁྱེད་རང་ང་ཐེངས་གཅིག་ཐུག་གཉིས་ཐུག་ཡིན། ཁྱེད་རང་སྒང་ལ་ཤུགས་རྒྱག་གི་ཡིན་ད་ཞེས་བྱས་དཔེ་ཁོ་རང་ནང་ལོགས་ལ་བགྲོ་གླེང་རང་བྱས་བྱས་ཤུགས་རྒྱག་མཁན་འབུད་རྒྱག་རྒྱག་མཁན་དེ་དགོས་རེད། འདི་སོང་ཙང་ཕྱི་སྲིད་ལས་ཁུངས་ལས་བྱེད་སུ་ཡོང་གི་ཡོད་མེད། ཕོ་བྲང་དཀར་པོ་ལས་བྱེད་སུ་ཡོང་གི་ཡོད་མེད། འདི་ལ་མ་འོངས་སྲིད་སྐྱོང་གི་འབྲེལ་བ་ཡག་པོ་བཞག་ཐུབ་ཀྱི་ཡོད་མེད་རག་ཏུ་ལོན་གྱི་རེད། ཡིན་ནའི་ལམ་ལུགས་ཅིག་ཆགས་ཚར་བའི་གཞུག་གུ་ལ་ཨ་ནི་སྒོ་ཕྱེ་ཡ་དེ་ཡང་ལས་རྦད་ལྷག་ཡོད་རེད་བ། དེ་སོང་ཙང་ཨ་ནི་ལམ་ལུགས་དེ་སྒོ་ཕྱེ་བཞག་ཡ་དེ་འདི་ནང་ནས་ཨ་ནི་དམིགས་བསལ་འབྲེལ་མཐུད་པ་ལ་དེ་ཞུ་རྒྱུ་བྱུང་སོང་། ཁྱེད་རང་གིས་ད་བོད་རྒྱ་འབྲེལ་མོལ་ཡོང་དགོས་རེད། འདི་ལ་རྒྱབ་སྐྱོར་གནང་གི་ཡིན་བྱས་བྱས་ཨ་ནི་བསྐོ་བཞག་བྱས་པའི་སྐོར་གསུངས་བཞག་ད་ཁྱེད་རང་གསུང་དགོས་ཡ་དེ་ཨ་ནི་དབུ་མའི་ལམ་ལ་གཞི་བཞག་པའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་དགོས་ཀྱི་ཡོད་རེད་བྱས་བྱས་གསུང་རོགས་གྱིས་ཞེས་ཞུས་པ་ནང་བཞིན་རྗེས་སུ་ཨ་ནི་ཁོ་རང་གི་Radio Free Asia རེད། རྒྱ་གར་གྱི་India Today གི་TV རེད། ཨ་ནི་ང་ཚོའི་བོད་ཀྱི་བརྙན་འཕྲིན་Tibet TV ཚང་མ་ལ་ཁོ་རང་མཚམས་མཚམས་middle way གསུང་གི་འདུག་མཚམས་མཚམས་third way གསུང་གི་འདུག་འདི་ལ་རྒྱབ་སྐྱོར་ཡོད་བྱས་བྱས་ཡང་ཁོ་རང་གི་ངག་ཐོག་ནས་ཡིག་ངག་གཉིས་ཀ་ཐོག་ནས་གསུངས་བཞག་པའི་ཆགས་པ་དེ་ཡང་དབུ་མའི་ལམ་ལ་རྒྱབ་སྐྱོར་ཡག་པོ་ཞེ་དྲག་རག་པ་རེད་ཅེས་ཞུ་ཡ་ཡིན་ལགས། ད་ཨ་རིའི་ནང་གི་དམིགས་བསལ་གྱི་བོད་དོན་འབྲེལ་མཐུད་པ་ད་སྐུ་ཚབ་ད་Robert Destro ཁོ་རང་གི་ད་བདུན་ཕྲག་སྔོན་མ་ནང་ནའང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་ནས་ད་བོད་རིགས་ཀྱི་གཞོན་སྐྱེས་མི་སྣ་ཁག་ཅིག་ལ་བཀའ་མོལ་གནང་བའི་སྐབས་དེ་ལ་ད་ཁོ་རང་གི་ཅིག་བོད་རྒྱ་འབྲེལ་མོལ་ཟེར་ཡ་དེ་ཅིག་ཁག་པོ་ཅིག་མཐོང་གི་ཡོད་ཡ། ད་དེ་སྔོན་བརྡ་འདྲ་བོ་ཅིག་བཏང་སོང་། ད་དེ་ཕལ་ཆེར་ང་རང་ཚོ་མི་མང་པོ་ཅིག་གིས་ད་ལྟ་གི་ཡོད་ཙང་ཡང་བོད་དོན་དམིགས་བསལ་ད་འབྲེལ་མཐུད་པ་གི་ལས་འགན་གཙོ་བོ་དེ་བོད་རྒྱ་འབྲེལ་མོལ་འདི་བསྐྱར་གསོ་ཡོང་བ་དེ་ཡིན་ཙང་ད་ཁོ་རང་གི་སྐད་ཆ་གསུང་སྟངས་དང་ལས་འགན་གཉིས་ཀ་ཅིག་བསྡུར་ན་དེ་ཟིག་ཅིག་དོགས་པ་འདྲ་བོ་ཅིག་ཡོང་གི་འདུག་ད་དེའི་སྒང་ལ་སྐུ་ངོ་སྲིད་སྐྱོང་གི་ཡང་གསལ་འདེབས་ཅིག་གནང་། ལགས་རེད། ད་ངས་འདི་ཕྱོགས་གཅིག་ནས་ཁོ་ཆབ་སྲིད་ཀྱི་གནད་འགག་ཅིག་རེད། ཕྱོགས་གཉིས་ནས་ངས་ཀྱི་ཡང་འདི་གུས་ཀྱི་དངངས་སྐྲག་སྐྱེ་དགོས་ཨ་ཡོད་ན་བསམ་གི་འདུག་ད་ལྟ་ཁོ་རང་ཁ་སོ་རེད། འགན་འདི་བཞེས་ཚར་ཚར་བ། ཨ་ནི་འགན་འདི་བཞེས་ཚར་བ་མ་ཚད་ཁོ་རང་དང་པོ་རང་ཕྱི་སྲིད་ལས་ཁུངས་སྒོ་ཕྱེ་ཐུབ་ཡ་དང་ལམ་སང་ཁོ་རང་དབུ་མའི་ལམ་དང་རྒྱབ་སྐྱོར་ཡོད་ཟེར་ཡ་ཅིག་ཡོད་རེད་བ། དེ་ཞེ་དྲག་ཡག་པོ་རེད་བསམ། མཚམས་མཚམས་ཁོ་རང་དབུ་མའི་ལམ་འདི་ནོར་བྱས། Middle way ནོར་བྱས་ཁོ་རང་third way དེ་འདྲས་ཟེར་གི་འདུག་བ། རེད། གསར་པ་ཡིན་ཙང་མཚམས་མཚམས་ཡང་ཁོ་ཤེས་ནོར་ཐེབས་སྲིད་གི་རེད་བ། ཨ་ནི་ཁོ་རང་སྒེར་བསམ་ཚུལ་ལ་ད་ ཡང་ཁོ་རང་རྒྱ་ནག་སྒང་ལ་ལྟ་བ་མཁྲེགས་པོ་ཞེ་དྲག་རེད་ཤག་ཨ་ནི་ཆོས་དད་རང་དབང་སྒང་ལ་ལྟ་བ་མཁྲེགས་པོ་ཞེ་དྲག་རེད་ཤག་ད་གུང་ཁྲན་ཏང་གིས་ད་བྱེད་ཀྱི་མ་རེད་བསམ་བསམ་བྱས་བྱས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་དཀའ་ལས་ཁག་པོ་རེད་ཟེར་ཏེ་ཁོ་རང་ད་ཚོར་བ་འདི་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཁོ་རང་འགན་དེ་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་དགོས་ཡ་འདི་ལ་འབད་བརྩོན་གནང་ཡ་དེ་རེད། འདི་ཁོ་རང་གིས་ང་འབད་བརྩོན་གནང་གི་ཡིན་ཞེས་གསུངས་པ་ནང་བཞིན་བྱས་བྱས་ཏན་ཏན་རང་ཨ་ནི་ལས་ཡུན་ཐུང་ཐུང་ཅིག་ལས་ཡོད་མ་རེད་དེ། འདི་སྒང་ལ་འབད་བརྩོན་གནང་གི་རེད་ཞེས་ཞུ་ཡ་ཡིན། ལགས་འོང་ལགས། ལགས་སོ། ད་དེ་འདྲ་ཡིན་ཙང་ད་ཅིག་ཟླ་བ་གཉིས་ཙམ་ཟིག་གི་ནང་ནས་ཡང་ཅིག་ཨ་རིའི་གཞུང་དུ་བརྗེ་བོ་རྒྱག་གི་ཡོད་ཙང་། ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོ་རང་མུ་མཐུད་དུ་ཅིག་བཞུགས་ཐུབ་ཡ་གི་རེ་བ་རྒྱག་གི་ཡོད་ན། ཡང་ན་ཡང་ཅིག་གསར་པ་ཅིག་ཐོན་ཡ་གི་རེ་བ་རྒྱག་གི་ཡོད་ན། ད་ད་ལྟ་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་ང་རང་ཚོའི་དམིགས་བསལ་འབྲེལ་མཐུད་པ་འདི་ག་འདྲ་ཅིག་ཆགས་ཀྱི་རེད་མ་འོངས་ན། ལགས་རེད། ད་ད་ལྟ་རོ་བར་ཌེ་སི་ཊོ་ཡིན་ན་ཆབ་སྲིད་ཀྱི་བསྐོ་བཞག་རེད་བ། དམིགས་བསལ་བསྐོ་བཞག་རེད་བ། དེ་སོང་ཙང་སྤྱི་མཐུན་ཚོགས་པ་སྲིད་འཛིན་ཊམ་གྱི་ལས་ཡུན་ཚར་ཡོང་དུས་སྒང་ལ་ཆབ་སྲིད་དེ་དམིགས་བསལ་བསྐོ་བཞག་འདི་གའི་གི་ལས་ཡུན་རང་བཞིན་གྱིས་ཚར་འགྲོ་གི་ཡོད་རེད། གཅིག་ནས་ཨ་ནི་མང་གཙོ་ཚོགས་པ་གི་ད་སྲིད་འཛིན་དང་ཨ་ནི་ཕྱི་སྲིད་བློན་ཆེན་ཕེབས་ཡོང་དུས་སྐབས་ལ་ཆབ་སྲིད་བསྐོ་བཞག་འདི་གའི་ད་དམིགས་བསལ་གཅིག་གཉིས་ཡོད་ན་མ་གཏོགས་མང་ཆེ་ལ་ཨ་ནི་མཚམས་འཇོག་བྱེད་དགོས་རེད་ཟེར་གི་རེད། འདི་བྱས་པའི་སྐབས་ལ་ཨ་ནི་དེ་ནས་ཡང་ང་ཚོའི་བོད་པའི་སྒང་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ལ་ཏན་ཏན་རང་ཨ་ནི་སྲིད་འཛིན་ཇོ་བྷའི་ཌེན་བྱས། ཨ་ནི་དེ་ནས་ད་སང་ཉིན་གཟའ་མིག་དམར་ལ་ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་དང་ཨ་ནི་སྲིད་འཛིན་རང་གི་བདེ་འཇགས་སྲུང་སྐྱོབ་ཀྱི་སློབ་སྟོན་པ་ཟེར་གི་རེད། ད་ཡིན་ན་ཨ་ནི་National Security Advisor རེད་བ། ད་དེ་གལ་ཆེན་པོ་ཞེ་པོ་རེད་བ། ཕྱི་སྲིད་ཐོག་ནས་དེ་གས་ཀྱི་ཨ་ནི་སུ་སུ་ཡིན་མིན་ཨ་ནི་གསལ་བསྒྲགས་བྱེད་ཀྱི་རེད་ཟེར་གི་འདུག་ཨ་ནི་དེ་ནས་མར་བང་སྒྲིག་བྱེད་ཡོང་གི་རེད་ཅེས་ཞུ་ཡ་ཡིན། ལགས་འོང་། ཡིན་ན་ཡང་ཏན་ཏན་རང་ཨ་ནི་བོད་པའི་སྒང་ལ་དམིགས་བསལ་འབྲེལ་མཐུད་པ་ཨ་ནི་བསྐོ་གནང་གི་རེད་ཅེས་ཞུ་ཡ་ཡིན། ལགས་འོང་། ད་ནམ་རྒྱུན་ཡིན་ན་ང་རང་ཚོ་ད་ནད་ཡམས་འདི་མིན་པའི་ངང་བཏང་ན། ད་ང་རང་ཚོ་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ཚང་མ་ཡར་རྡ་རམ་ས་ལ་ལ་བཅར། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུས་ཏེ་ཚང་མ་གནང་གི་ཡོད་རེད། ད་ཐེངས་ཅིག་ད་རོ་བར་ཊི་ཌེ་སི་ཊོ་ཁོ་རང་འདྲ་བོ་ཡིན་ན་ཅིག་རྡ་རམ་ས་ལ་ལ་ཕེབས་ཡ་གི་འཆར་གཞི་དང་ཁས་ལེན་དང་དེ་ཚོ་ག་གེ་ཡོད་ན་མེད་ན། ཡོད་རེད། ཡོད་རེད། དངོས་གནས་བཤད་ན་ང་ཨ་རིའི་གཞུང་ཚབ་ལྡི་ལི་ནས་ང་ལན་འབྱོར། ཁོ་རང་དེ་ཕྱི་ཟླ་12ལ་རྒྱ་གར་ཡོང་བྱས་རྡ་རམ་ས་ལ་ལ་ཨ་ནི་བཅར་ཡ་བྱེད་ཀྱི་འདུག་ཨ་ནི་ཁ་སང་སྔོན་མ་ང་ཕྱི་ཟླ་10པ་མཇལ་བའི་སྐབས་ལ་ཡིན་ནའི་རྡ་རམ་ས་ལ་ཕེབས་རོགས་ཅེས་ཞུས། ཁོ་རང་ཕེབས་ཀྱི་ཡིན་གསུངས་ཤག་དེ་ནས་ཁོ་རང་ལན་བཏང་ཡིན། ང་ཡང་ཚུར་ཝ་ཤིང་ཊོན་ཌི་སི་ལ་ཡོད་རེད་ད་ཟེར་བ། ཨ་ནི་ད་ཉེ་བའི་ཆ་ནས་གོང་ས་མཆོག་ལ་མཇལ་ཁ་སུ་གང་བཏང་གི་ཡོད་མ་རེད། ཨ་ནི་ང་ཡང་མེད་པ་ཡིན་ན་ཁོ་རང་གི་ཨ་ནི་ལས་ཁུངས་དང་གོ་གནས་ལ་དཔག་པའི་ཨ་ནི་ཡང་ཆེ་མཐོང་དེ་ཕུལ་ཐུབ་ཀྱི་མ་རེད། ཨ་ནི་ཁོ་རང་ཕེབས་ན་ཡིན་ད་ཡིན། ང་ཚོ་དགའ་བསུ་ཡོད། ཡིན་ནའི་ང་ཡོད་མ་རེད་ཅེས་ཞུས་པ་ཡིན། དེ་སོང་ཙང་ཕལ་ཆེར་དེ་ཕྱིར་འཐེན་བྱས་མེད་འགྲོ། ཡིན་ན་ཡང་ཁོ་རང་ཕེབས་འདོད་འདུག་ཨ་ནི་ཁོ་རང་ད་ལྟ་ཕེབས་ཀྱི་ཡིན་ལབ་པ་ཡིན་ན་ཡང་ཕེབས་ཆོག་གི་ཡོད་རེད། ཡང་དེ་ང་ཕར་ལོག་ཚར་བའི་རྗེས་ལ་ཨ་ནི་ཡང་ཕྱི་ཟླ་དང་པོའི་ཚེས་20བར་དུ་ཁོ་རང་ལས་ཡུན་དུ་ཡོད་རེད་བ། འདི་ནང་ལ་ག་དུས་ག་སུ་ཕེབས་པ་ཡིན་ན་ཡང་ང་ཚོ་དགའ་བའི་ངང་ནས་ཁོ་རང་ལ་ཕེབས་བསུ་ཞུ་གི་རེད་ཅེས་ཞུ་ཡ་དེ་ཡིན། ལགས་འོང་། ལགས་སོ། ད་མཐའ་མ་དེ་ལ་ཕྱི་ཟླ་དང་པོ་གི་ཚེས་པ་20ན་ད་ཨ་རིའི་ནང་གི་གཞུང་གསར་པ་སླེབས་ཀྱི་ཡོད་པའི་ཉིན་མོ་དེ་རེད། ད་ཇོ་བྷའི་ཌེན་དང་དེ་ནས་ཁ་མ་ལ་ཧེ་རི་སི་གི་གཞུང་དུ་སླེབས་ཀྱི་ཡོད་ཙང་། ཨ་རིའི་གཞུང་གསར་པ་འདི་ལ་ད་ང་རང་ཚོས་ཡང་ཅིག་རེ་བ་ག་རེ་རྒྱག་དགོས་པ་དང་། མང་ཚོགས་ཀྱི་ངོས་ནས་འབོད་སྐུལ་ག་རེ་ག་རེ་ཞིག་གནང་དགོས་ཀྱི་འདུག་ལགས་རེད། ད་ཕྱོགས་གཅིག་ནས་ད་ལྟ་སྲིད་འཛིན་འདེམས་ཐོན་ཇོ་བྷའི་ཌེན་ཁོ་རང་སྲིད་འཛིན་གཞོན་པ་གནང་བ་རེད། ཨོ་བྷ་མ་སྲིད་འཛིན་གནང་བའི་སྐབས་ལ་ཨ་ནི་གོང་ས་མཆོག་མཇལ་འཕྲད་གནང་ཡ་དང་། བོད་དོན་སྒང་ལ་རྒྱབ་སྐྱོར་གནང་ཡ་དང་། རོགས་དངུལ་གནང་ཡ་བྱས་བྱས། དམིགས་བསལ་བོད་ནང་གི་བོད་གནས་སྟངས་སྒང་ལ་ཡོད་རུང་སྙན་ཐོ་བཏོན་ཡ་ནི་བྱས་བྱས་རྒྱབ་སྐྱོར་གནང་བ་འདི་མུ་མཐུད་ནས་གནས་ཀྱི་རེད་བསམ་པའི་གི་ཨ་ནི་ཡིད་ཆེས་ཡོད། ལར་ནས་ཨ་ནི་ཁོ་རང་གོང་ས་མཆོག་མཇལ་འཕྲད་གནང་གི་ཡིན། བོད་ནང་ལ་ཨ་ནི་བོད་མི་ཚོ་ལ་གདུག་རྩུབ་བཏང་མཁན་རྒྱ་མི་གི་ལས་བྱེད་ཚོ་ལ་ཡིན་ནའི་ཡང་ཉེས་པ་བཏང་གི་ཡིན་ཞེས་གསུངས་པ་འདི་ཡག་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་ངས་བཙན་བྱོལ་དམིགས་བསལ་ཨ་རི་ལ་ཡོད་པའི་བོད་མི་ཚོ་ལ་འབོད་སྐུལ་འདི་ཞུ་ཡ་ཡིན། ད་ལྟ་བར་དུ་གོང་ས་མཆོག་གི་སྐུ་ལས་བསྐྱོན་བྱས། དེ་སྔ་དམིགས་བསལ་སྐུ་ཚབ་ནས་བྱས་བྱས་དོན་གཅོད་མི་ཐོག་རྒན་པ་ཚོ་སྐུ་ལས་བསྐྱོན་བྱས། ཝ་ཤིང་ཊོན་ཌི་སི་ཨ་རི་གཞུང་ལ་བོད་དོན་ཟེར་མཁན་དེ་ག་འདྲས་བཟོས་ཡོད་རེད་ཟེར་ན། Bipartisan ཟེར་འདུག་བ། ཆབ་སྲིད་ཚོགས་པ་གཉིས་ཀ་གི་སྤྱི་མོས་མོས་མཐུན་ཡོད་པའི་ཐོག་ནས་རྒྱབ་སྐྱོར་ཡོད་པའི་གནད་དོན་བཟོས་ཡོད་རེད། དཔེར་ན། སྔོན་མ་གོང་ས་མཆོག་ཝ་ཤིང་ཊོན་ཌི་སི་ཕེབས་པའི་སྐབས་ལ། ད་སྤྱི་མཐུན་ཚོགས་པ་གི་ལྟ་བ་དྲག་ཤོས་ཀྱི་གྲོས་ཚོགས་འཐུས་མི་ཇེ་སི་ཧེམ་སི་གཡས་གཅིག་ལ་བཞུགས། དེ་ནས་འདི་ཕྱོགས་ལ་ཡང་མང་གཙོ་ཚོགས་པ་གི་ལྟ་བ་གུ་ཡངས་ཅན་གྱི་ལྟ་བ་དྲག་ཤོས་ཀྱི་ཊེཌ་ཀེ་ནེ་ཌི་བཞུགས། བྱས་བྱས་ཨ་ནི་ཁོ་རང་གཉིས་ཀས་སྐུ་རྩེད་དང་སྦྲགས་ཀྱི་གསུང་གི་ཡོད་རེད། ནམ་རྒྱུན་གྲོས་ཚོགས་ནང་ལ་ཇེ་སི་ཧེམ་དང་ཊེཌ་ཀེ་ནེ་ཌི་དངོས་གནས་ཉི་མ་གཅིག་གདོང་མིག་ཏུ་མིག་ཐུག་བྱས། གནད་དོན་གཅིག་སྒང་ལ་ཚིག་གཅིག་སྒང་ལ་མོས་མཐུན་བྱེད་ཀྱི་ཡོད་མ་རེད། ནས་གོང་ས་མཆོག་ཕེབས་ཡོང་དུས་སྒང་ལ་ ང་གཉིས་གཉིས་ཀ་གོང་ས་མཆོག་ལ་ནི་དགའ་བའི་ངོས་ནས་ཕེབས་བསུ་ཞུ་གི་ཡོད་ཅེས་ཞུས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་ཡིན་ནའི་ཡང་གཞི་རྩའི་རེད། ད་བོད་པ་མང་པོ་ཅིག་ཡོད་རེད། ཆགས་བསྡད་ཡོད་རེད། སོ་སོ་ལ་ཁོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཡོད་རེད། དེ་ཡིན་ནའི་ཡང་ང་ཚོ་དེ་bipartisan ཆབ་སྲིད་ཀྱི་ནང་ཁུལ་གྱི་ཆབ་སྲིད་ལ་མ་འཛུལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་ཉུང་ཉུང་ཅིག་ལས་ཡོད་མ་རེད། དྲང་པོ་བཤད་ན་ཨ་རི་ལ་ཡོད་རྒྱུ་བོད་པ་ཁྲི་གཉིས་གསུམ་ཚང་མ་རུབ་བྱས་རེད། ད་ཨ་རི་གི་གྲོང་ཁྱེར་འབྲིང་ང་གཅིག་གི་མེ་ཡར་ཟེར་གི་རེད་པ། གདམ་ཡག་གི་འོས་ཤོག་བླུགས་ལབ་པ་ཡིན་ནའི་ཡང་འོས་ཤོག་དེ་ག་ཚོད་ནུས་པ་ཐོན་གི་ཡོད་མེད་གང་ཤེས། སེ་ནེ་ཊར་གདམ་ཡག་ད་ཕར་ཞོག་རེད་པ། མངའ་སྡེ་ཡོངས་ཀྱི་འོས་ཤོག་རེད། ཀོང་རེ་སི་མེན་གདམ་ཡག་ལ་ཡིན་ནའི་ཡང་ཨ་ནི་མི་འབོར་ས་ཡ་1གི་ཚད་རེད། ཨ་ནི་གྲོང་ཁྱེར་འགའ་ཤས་མངའ་སྡེ་འགའ་ཤས་ཅིག་ལ་ད་འབུམ་7གྱི་མེད་པ་གྲོང་ཁྱེར་གཅིག་གཉིས་མངའ་སྡེ་འགའ་ཤས་ཅིག་ཡོད་རེད། འོས་ཤོག་ག་ཚོད་བླུགས་པ་ཡིན་ནའི་ཡང་གྲོས་ཚོགས་འཐུས་མི་གྲོས་ཚོགས་འོག་མ་གི་ཀོང་རེ་སི་མེན་གཅིག་གདམ་ཡག་གི་ཨ་ནི་འོས་ཡོད་མ་རེད། ང་ཚོ་ལ་ཁེ་ཕན་ཟེར་ནའི་རེད། ལངས་ཕྱོགས་ཡག་ཤོས་འདི་སྤྱི་མཐུན་ཚོགས་པ་གིས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་རེད་པ། ད་ནང་བཞིན་མང་གཙོ་ཚོགས་པ་གིས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། སྤྱི་མཐུན་ཚོགས་པ་གིས་ད་ལྟ་བར་དུ་འདི་འདྲས་འདི་འདྲས་འདི་འདྲས་ལ་རྒྱབ་སྐྱོར་གནང་སོང་། འདི་འདི་འདི་ལ་གནང་རོགས་གནང་། ང་ཚོ་བོད་པའི་གནད་དོན་ཡིན། མང་གཙོ་ཚོགས་པ་གིས་འདི་འདི་འདི་ལ་རྒྱབ་སྐྱོར་གནང་སོང་། མུ་མཐུད་གནང་རོགས་གནང་ཟེར་ནས་ཕེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་སོང་ཙང་ངས་ཉེ་ཆར་རྡ་རམ་ས་ལ་ལ་ཡིན་ནའི་གསར་འགོད་ལྷན་ཚོགས་བསྐོང་བའི་སྐབས་ལ། ད་ལྟ་བར་དུ་སྲིད་འཛིན་ཊ꯭ރམ་འོག་ལ་སྲིད་འཛིན་གཞོན་པ་ནས་ཨ་ནི་ད་ག་ནང་བཞིན་ཕྱི་སྲིད་བློན་ཆེན་ནས་བོད་དོན་སྒང་ལ་ག་ཚོད་ཤུགས་ཆེན་པོ་གསུངས་ཡོད་རེད། དེ་གའི་ཚང་མ་ལ་ངོས་ལེན་ཞུས་པའི་ཐོག་ནས་ཐུགས་རྗེ་གནང་ཞེས་ཅིག་ཞུས་པ་ཡིན། ཨ་ནི་Reciprocal Access Act ཡོད་ཁྲིམས་འཆར་ཡིན་ནའི་སྲིད་འཛིན་ཊ꯭རམ་རང་མཚན་རྟགས་བསྐྱོན་ཡོད་རེད་པ། དེ་གའི་རྒྱབ་སྐྱོར་གནང་སོང་ཐུགས་རྗེ་གནང་། ད་ག་ནང་བཞིན་ད་སྲིད་འཛིན་གསར་པ་ཕེབས་མཁན་ཇོ་བྷའི་ཌེན་ལ་ཡིན་པ་ཡིན་ན་ཡང་ལམ་ལྷོང་ཡོང་བ་ཤོག་བོད་དོན་ལ་རྒྱབ་སྐྱོར་གནང་གི་ཡིན། གོང་ས་མཆོག་མཇལ་འཕྲད་གནང་གི་ཡིན་ཟེར་བ་ཐུགས་རྗེ་གནང་། ཨ་ནི་ང་ཚོའི་བོད་དོན་འདི་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཀ་གིས་མཉམ་དུ་སྤྱི་མོས་ཡོད་པའི་ཐོག་ནས་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཟེར་ནས་ཡག་ཤོས་ཡོད་རེད་བསམ་གྱི་འདུག་དེ་སོང་ཙང་འདི་ཕྱོགས་གཅིག་ནས་ད་ང་ཚང་མ་ལྟ་བ་ལངས་ཕྱོགས་ཡོད་རེད། ཨ་ནི་ཚོར་བ་ཡོད་རེད། མཚམས་མཚམས་ཏོག་ཙམ་ཤོར་སྲིད་ཀྱི་རེད་དེ། རྒྱ་ཆེ་ས་ནས་གཟིགས་པ་ཡིན་པ་ཡིན་ན་ཨ་ནི་དེ་སྔ་གོང་ས་མཆོག་ནས་གནང་སྟངས་ཅིག་མི་ཐོག་རྒན་པ་གི་ཡོད་རེད། བོད་པའི་གནད་དོན་འདི་bipartisan ཆབ་སྲིད་ཚོགས་པ་གཉིས་ཀ་གི་མོས་མཐུན་ཡོད་པའི་གི་གནད་དོན་འདི་བཟོས་ན་ཡག་པོ་ཡོད་རེད་བསམ་སོང་། མ་གཏོགས་གཅིག་པ་ཡང་ང་ཚོ་ཞེ་པོ་ཅིག་མཆན་བརྒྱབ་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་ཡང་མཚམས་མཚམས་སྤྱི་མཐུན་ཚོགས་པ་ཚོ་འོ་བོད་པ་ཚོ་མང་གཙོ་ཚོགས་པ་ཕྱོགས་ལ་ཕར་མང་སྐྱོ་གོ་བར་ད་ཟེར། ཡང་མང་གཙོ་ཚོགས་པ་གི་འོ་ད་ཁོང་ཚོ་སྤྱི་མཐུན་ཚོགས་པ་ཚོ་ལ་མང་སྐྱོ་གོ་བར་ད་བྱས་བྱས་གཉིས་ཀ་ནས་ཡང་རྒྱབ་སྐྱོར་ཤོར་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལ་དཔེ་ཕངས་པོ་རེད་བ། དཔེ་ཕངས་པོ་རེད། དེ་སོང་ཙང་ཨ་ནི་ཡ་རབས་བཟང་སྤྱོད་གཞི་བཞག་པའི་ཐོག་ནས་ཆབ་སྲིད་ཚོགས་པ་གཉིས་ཀ་གིས་རྒྱབ་སྐྱོར་གནང་བ་དེ་ངོས་ལེན་གནང་ཐུགས་རྗེ་ཆེ། དེ་ཁོ་དྲང་བདེན་རེད། ཡ་རབས་བཟང་སྤྱོད་རེད། ཡང་ཆབ་སྲིད་ཚོགས་པ་གཞན་དག་ལ་རྒྱབ་སྐྱོར་གནང་རོགས་གནང་གནང་བ་དེ་ལ་ཐུགས་རྗེ་གནང་བྱས་བྱས་ཕེབས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་དགོངས་པ་ལ་བཞེས་རོགས་གནང་བྱས་བྱས་ད་ངས་ནན་ཏན་ཐོག་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡིན། ད་སྐུ་ངོ་སྲིད་སྐྱོང་ལགས་དེ་རིང་བོ་སི་ཊོན་ནས་ཨ་རིའི་ཀུན་གླེང་གི་ནང་དུ་མཉམ་ཞུགས་གནང་བ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།